ད་རེས་བླ་རྒན་མགོ་སྐོར་ཆོས་གྲོགས་རྣམ་པ་གི་ཚུར་མདུན་དུ་བཅར་ནས་ཆོས་གྲོགས་རྣམ་པ་ཚོ་ད་རེས་འོ་སྤྱོད་འཇུག་ཅིག་གནང་རོགས་གནང་ཟེར་ཞུ་ག་སླེབས་པ་ཡིན། ད་སྤྱོད་འཇུག་དེ་ད་རེས་ཀྱི་ཉིན་མོ་དེ་ད་ངའི་ཆོས་གྲོགས་བཟང་པོ་ཅིག་དགོངས་པ་རྫོགས་ཀྱི་ད་རེས་ཞག་སང་འཁེལ་འདུག་ཡོད། ཆོས་གྲོགས་ཙམ་མ་ཚད་ཀྱི་འཛིན་གྲྭ་གཅིག་པ་དེ་འདྲ་གི་རེད་ཟེར་དེ་ཞུ་འདོད་བྱུང་། དེ་མ་ཚད་ད་ལྟ་ངེད་ཀྱི་འཛིན་གྲྭ་གཅིག་པ་གཅིག་ནད་པ་ཆགས་འདུག་ཅེས་ནང་ནས་སྙུང་གཞི་ཆེན་པོ་ཞིག་ཡོད་འདོད་འདུག་ཡོད། དེ་ལ་ཡང་མགྱོགས་མྱུར་དུ་དྲག་པའི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ད་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་བ་རྣམ་པ་ཚོ་གི་མདུན་དུ་ད་ང་དེ་སྣང་ག་སླེབས་མེད། འོ་སྒོར་མོ་ལ་སོགས་པ་དེ་འདྲས་ཀྱི་གནང་རོགས་ཟེར་ཞུ་གི་མེད། ག་རེ་བྱས་ཟེར་ན། རྣམ་པ་ཚོ་གི་དེའི་གི་ཆེད་དུ་ནི་ཡང་ཅིག་དེ་ལས་མ་ཞུ་ན་ཨ་ནི་མ་ཎི་རྐང་གཅིག་ཅིག་འདོན་ཡ་གི། འོ་འདུག་སེ་བྱས་ནས་ད་སྤྱོད་འཇུག་ཞུ་ག་སླེབས་པ་ཡིན་ཟེར། ད་མ་མཐའ་བྱུང་སོང་ན་མ་ཎི་གཅིག་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། དེ་ལས་མ་བྱུང་སོང་ན་ཨ་ནི་ཅིག་དེ་ལས་མང་ཙམ་མང་ཙམ་ཨ་ནི་ཅིག་ཉིན་གཅིག་ནས་ཡ་དགེ་རྩ་ག་རེ་བསགས་ཡོད་ན་དེ་དག་ཐམས་ཅད་དེ་ཨ་ནི་ང་ནང་གི་སྤྱོད་འཇུག་ཞུ་གི་ཡོད་ཟེར་དེ་ཞུ་ཡ་ཡིན། ད་རྣམ་པ་ཚོ་གི་དགོངས་པ་རྫོགས་བྱ་འཇོག་གི་ངའི་ཆོས་གྲོགས་དེ་རྣམ་པ་ཚོ་གི་ཨོ་ད་ངའི་དྲ་རྒྱ་གི་ཐོག་རྣམ་པ་ཚོ་གི་གཟིགས་ཟིན་པའི་གནད་དོན་ཅིག་རེད། ཁོང་ད་མཁལ་མ་ནད་པ་ཆགས། དེ་ནས་མཁལ་མ་དེ་ཁ་སང་ངའི་དྲ་རྒྱ་གི་ཐོག་སྣང་བ་རེད། སྣང་དུས་ནོ་དེ་ནས་ང་ནི་ཁ་རྡུང་གཏོང་མཁན་ད་མང་པོ་འདུག་དཔེ་མང་པོ་འདུག་ཁ་རྡུང་གཏོང་ད་དཔེ་ཁ་མེད་ཡ་མེད་ཁ་རྡུང་གཏོང་མཁན་འདུག་ད་ཨ་ནི་ཅིག་མཁལ་མ་ནང་ག་རེ་ཡིན་ལབ་སོ་སོ་མཁལ་མ་སྤྲད་བྱས་འགྲིག་གི་ར་ཟེར། ད་དེ་མི་ཚད་མེད་ག་རེ་ཡིན་ལབ་ཡོད་ཟེར། ད་ཚོགས་དང་ཁ་མེད་ཡ་མེད་ར་ཟེར། ད་དེ་དུས་ཀྱི་དྲ་རྒྱ་གི་ཐོག་ཅིག་ཡོད་ར། ཡིན་ན་རྣམ་པ་ཚོ་གི་ཁ་རྡུང་བཏང་ཡ་དེ་གལ་མི་འདུག་དེ་གས་ཚང་མ་དེ་ག་རེ་བྱས་ཟེར་ན། ཨ་ནི་ཅིག་ངས་གྲོགས་ཆ་ལབ་གི་མ་རེད། མི་གི་སོ་སོ་ལོ། ད་ང་ཚོས་ཁ་ཐུག་ཁ་ཐུག་ད་ཁོང་ཁྲོ་དེ་ཚོ་ནང་གདོང་ལེན་བྱེད་མ་ཐུབ་ཡ་ད་དེ་འདྲ་གི་སེམས་ཉོན་མོངས་ཀྱི་གཞན་དབང་དུ་གྱུར་བ་རེད་ཨ། ད་ཡིན་ན་རྒྱུན་རིང་གི་ཐོག་ནས་ང་ཚོས་བསམ་བློ་ག་རེ་གཏོང་ཟེར། ཨ་ནི་ཤེས་བཞིན་ཙམ་དུ་འདུ་ཤེས་སོ་སྐྱེས་ཀྱང་། མི་འཁྲུལ་སྣང་ན་ཕན་པ་སྒྲུབ་བྱེད་པའི་ཟེར། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་བ་ནང་གི་བཟོད་པ་སྒོམ་ཡ་གི་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་ཨ། ད་དེ་འདྲའི་ཁ་རྡུང་གཏོང་མཁན་དང་སོ་སོ་སྡུག་རུས་ངན་ཚད་བྱེད་མཁན་ག་ཚོད་ཡོད་ཡིན་ན་བཟོད་པ་སྒོམ་ཡ་གི་གོ་སྐབས་ཧ་ཅང་གི་ཆོས་བྱེད་མཁན་ཅིག་ཡིན་ན་གོ་སྐབས་བཟང་པོ་ཅིག་རེད་ཤག་ཟེར་དེ་ཞུ་འདོད་བྱུང་། དེ་ནང་བཞིན་གྱི་རྣམ་པ་ཚོ་གི་སྐབས་དེ་དུས་ང་ཁ་རྡུང་གཏོང་བ་དང་དེ་གས་ཚང་མ་དེ་ང་ཡིན་ན་ཅིག་བཟོད་པ་སྒོམ་དང་དེ་འདྲ་གི་གོ་སྐབས་བཟང་པོ་ཞིག་བསྐྲུན་སོང་། རྣམ་པ་ཚང་མ་ནས་ཡང་ཁ་རྡུང་གཏོང་མཁན་ཡང་ལ་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་འདོད་བྱུང་། དེ་མ་ཚད་ག་རེ་རེད་ཟེར་བ་ཡིན་ན། དེ་ནས་ད་ངས་དེ་འདྲའི་དྲ་རྒྱ་གི་ཐོག་ནས་འཕྲོད་བསྟེན་སྐོར་དང་དེ་འདྲ་གི་ཏོག་ཙམ་ཅིག་འོ་དེ་དེ་ཚེ་སྔ་མ་ནང་ལོགས་ནས་བཤད་འདུག་དེ་འདྲ་བཤད་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནང་ཅིག་ཆོས་གྲོགས་རྣམ་པ་ག་རེ་གསུངས་འདུག་ཟེར་ན། ཨ་ནི་ལས་ཟེར་བ་དེ་གཡོལ་ཐབས་ཡོད་མ་རེད། ལས་ལ་ཨང་བཙན་ཡང་ཡོད་མ་རེད། ཁྱོད་རང་གི་འཕྲོད་བསྟེན་བྱས་ག་རེ་ཕན་ཡོད་རེད་ཟེར། ཕན་མ་རེད་ཟེར། ད་ཁོ་ཚོ་གནས་སྟངས་ཀྱི་བསམ་བློ་ཞེ་པོ་བཏང་མཁན་གྱི་དེ་འདྲའི་སྐད་ཆ་མཁྲེགས་པོ་ནི་ཟེར་ན་མི་འདུག་སྐད་ཆ་དཔེ་གལ་ཏོག་ཆེན་པོ་ནི་བཤད་མཁན་དེ་འདྲ་མང་པོ་ཞིག་འཕྲད་འོ་འདུག་དེ་སྐད་འཕྲད་དུས་ནོ་ཡ་ད་རེས་ངས་སླར་ཡང་རྣམ་པ་ཚོ་གི་མདུན་དུ་བཅར་ནས་ནི་ཅི། ད་ངས་ག་རེ་གི་ཐོག་སྐད་ག་རེ་གི་ཐོག་བཤད་ཡོད་ཟེར། བོད་སྐད་ཀྱི་ཐོག་བཤད་ཡོད། བོད་སྐད་ཀྱི་ཐོག་བཤད་ནས་བརྡ་འཕྲོད་ནས་ཚུར་ང་ནི་བརྡ་ལན་སྤྲད་ངས་བོད་ཡིག་གི་ཐོག་བྲིས་ན་འདྲ་དབྱིན་ཇི་གི་ཐོག་བྲིས་ན་འདྲ་གང་ལྟར་འོ་ད་བོད་སྐད་ཅིག་བཤད་ཀྱི་ཡོད་ད་བོད་སྐད་ཅིག་གི་བརྡ་འཕྲོད་ཀྱི་ཡོད་དེ་ངས་གོ་ཐུབ་འདུག་ཟེར། དེ་འདྲ་སོང་ཙང་ད་རེས་སླར་ཡང་ངས་འདིའི་ཐོག་བོད་སྐད་བཤད་མཁན་རྣམ་པ་ཚང་མ་ལ་ཡང་རྡོག་རྡོག་བྱས་ན་ང་ཚོ་བོད་རིགས་ཡོངས་སུ་རྫོགས་པ་ལ་ཡང་ངས་ག་རེ་གསོལ་འདེབས་ག་རེ་ཞུ་འདོད་བྱུང་སོང་ཟེར་ན། ཨ་ནི་ང་ཚོ་སྐུ་ཡི་འཕྲོད་བཞེས་ཀྱི་ཐོག་ནས་ཐུགས་འགན་བཞེས་ཡ་དེ་ཧ་ཅང་གལ་འགངས་ཆེན་པོ་ཡིན་ས་རེད། གལ་འགངས་ཆེན་པོ་རེད་ཟེར་དེ་རེད། ད་དེ་གལ་འགངས་ཆེན་པོ་དེ་ཡིན་སྟངས་དེ་ག་རེ་རེད་ཟེར་ཡིན་ན། ཆུང་ཙ་ནས་སོ་སོ་མི་སྒེར་གཅིག་དང་། དེ་ལས་ལ་བྱུང་སོང་ན་སོ་སོའི་གི་ནང་མི་དང་གཉེན་ཚན་དང་། དེ་ལས་ལ་བྱུང་སོང་ན་དེ་ནི་ཅི། སྡེ་ཡུལ་ལུང་དང་། དེ་ལས་ལ་བྱུང་སོང་ན་ཨ་ནི་ཅི་མི་རིགས་དང་། དེ་ལས་ལ་བྱུང་སོང་ན་ཨ་ནི་ཅི་ད་ག་ལ་དམ་པའི་གི་ཆོས་སྒྲུབ་ཡག་གི་སངས་རྒྱས་ཀྱི་བསྟན་པའི་གི་དོན་ཟེར་མི་འདུག་སོ་སོ་གི་ད་སངས་རྒྱས་ཀྱི་བསྟན་པའི་དོན་ཟེར་ན་ད་དེ་འདྲའི་ནང་ཅིག་རེད། སོ་སོ་ད་སངས་རྒྱས་ཀྱི་ཐག་ཉེར་བཏང་ཐུབ་འདུག་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་འཛིན་གྱི་ཡོད་ཡ་དང་། སོ་སོ་སངས་རྒྱས་ཀྱི་ནི་ཅི་སངས་རྒྱས་ཡ་དང་ཐག་རིང་རིང་རིང་བཏང་འདུག་འདུག་ན་འོ་ད་བསྟན་བཤིག་འདུག་བྱས་ནས་ང་ཡིན་ན་ངོས་འཛིན་དེ་འདྲས་བྱས་འདུག་ཡོད་ཟེར། དེ་འདྲས་སོང་ཙང་སོ་སོ་བསྟན་པ་འཛིན་ཡ་གི་གོ་སྐབས་ལ་སོགས་པའི་གི་དེ་འདྲས་ཀྱི་ཧ་ཅང་གལ་འགངས་མང་པོ་ཆེན་པོ་འདུག་ཨ། དེ་འདྲས་སོང་ཙང་ད་ལྟ་གོང་དུ་ནོ་དེ་ཉིད་ཀྱི་རྣམ་པ་ཚོས་གསུངས་པ་ནང་བཞིན་ལས་ལ་གཡོལ་ཐབས་ཡོད་མ་རེད། རྣམ་སྨིན་ལ་ལྡོག་ཐབས་ཡོད་མ་རེད་ཟེར་ན་རྣམ་སྨིན་མདའ་འཕང་བ་ཟེར་གྱི་འདུག་བྱས་ནས་རྣམ་པ་ཚོས་གསུངས་བྱ་འཇུག་དེ་གས་དེ་དེ། ད་ག་རེ་ལབ་དགོས་ཆོས་གཞུང་ནང་ལོགས་ནང་འགྲེལ་བཤད་གི་ཕུན་སུམ་ཚོགས་པ་ཅིག་དང་གཙང་མ་ཅིག་འདུག་བྱས་ནས་རག་ཐུབ་པ་ཅིག་ནི་ངས་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ཟེར། ག་རེ་ཟེར་ན། ང་ཚོ་སྤྱིར་བཏང་འཆི་བ་དེ་ང་ཚོས་ལས་ཀྱི་འཕེན་པ་རྫོགས་ནས་འཆི་བ་ཅིག་དང་དུས་ཀྱི་འཆི་བ་དང་དུས་མ་གི་འཆི་བ་གཉིས་འདུག་ཨ། དུས་མ་གི་འཆི་བ་དེ་ཚོ་སྤྲད་དུས་རྣམ་པ་ཚོ་གིས་ལས་ཀྱི་འཕེན་པ་རྫོགས་ཟེར་ན་བསྒྲུབ་བྱ་དེ་སྐད་དེ་འགྲོ་གི་མི་འདུག་དེ་འདྲ་སོང་ཙང་དེ་ཉིད་ང་ཚོ་ཁ་བ་གངས་ཅན་པའི་མི་རིགས་འདི་ལ་ཡ། ཨ་ཅེ་ག་རེ་འདུག་ཟེར་བ་ཡིན་ན། ཨ་ནི། འཕྲོད་བསྟེན་གྱི་མ་འདང་ནས། དུས་མ་ཡི་འཆི་བ་ཅིག་མང་པོ་ཅིག་འཆི་ཡི་གི་བཟོ་ལྟ་འདྲ་བོ་ཅིག་ང་དེ་འདྲ་ཚོར་ཡོང་འདུག་ཟེར། ད་ཁ་བ་གངས་ཅན་པའི་མི་རིགས་འདི་ལ་ཡ། དེ་འདྲ་གི་དུས་མ་ཡི་གི་མང་པོ་ཅིག་འཆི་དགོས་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སྐུ་ཡི་འཕྲོད་བཞེས་ཀྱི་མ་འདང་གི་རྐྱེན་རེད་ཤག་བསམ། ང་གདོང་འདྲ་བོ་ཅིག་དེ་འདྲ་ཅིག་གི་ངས་ད་བརྗོད་འདོད་འདྲ་བོ་བྱུང་ཡོད། དེ་འདྲ་ཅིག་ང་རང་ཚོར་སྣང་ཡོད་ད། དེ་འདྲ་སོང་ཙང་དེ་ཉིད་ག་རེ་རེད་ཟེར་ན་སྐུ་ཡི་འཕྲོད་བཞེས་ག་རེ་གི་ཆ་ནས་འདང་མི་འདུག་ཟེར་བ་ཡིན་ན། གཅིག་ནས་ག་རེ་བྱས་ཟེར་ན། ཁ་སང་དེ་རིང་མང་པོ་ཅིག་འཚོ་བ་ཡར་རྒྱས་ན་འགྲོ། དེ་ནས་དེ་ནང་ལོགས་ན་ཚོང་ན་ཙ་ཙི་ན་ཙིར་ཙ་ར་ཏོག་ཙམ་ཕོག་ངེས་ན་དེ་འདྲའི་མང་པོ་ཅིག་དེ་ཨ་ནི་ཅིག་དཔལ་འབྱོར་གྱི་མཁོ་སྒྲུབ་ཅིག་ཡོད་ར། དེ་ཚོ་བྲིས་ཏེ་ཨ་ནི་ཅིག་ལུས་ཀྱི་སྟོབས་ཤུགས་མང་པོ་བེད་སྤྱོད་གཏོང་དགོས་མ་དགོས་པ་ཅིག་འདུག་ཅེས་རག་གི་ཡོད་སོང་ཙང་དེ་གི་གོ་སྐབས་དེ་ནི་ཁོ་ཚོས་ལུས་ཀྱི་གཡོ་སྒྱུ་དུ་མ་བྱས་པ་ཅིག་ཨ་ནི་ལུས་ཀྱི་ག་ལོ་གཡོ་སྒྱུ་གི་འཕྲོད་བསྟེན་འདང་མི་འདུག་ཙང་། ཞིང་འབྲོག་ལས་དེ་ཚོ་དང་འདང་ཡོད་རེད། ཞིང་འབྲོག་ལས་དེ་ཚོ་ཉི་མ་གཅིག་ནང་ལོགས་གམ་པ་ཁ་མ་ཡ་མེད་བྱོས་འགྲོ་གི་ཡོད་རེད། གཟུགས་པོ་ཡར་སྒུར་གི་ཡོད་རེད། མར་ས་ལ་སྒུར་ནས་ཅིག་ཅ་ལག་གནས་གི་ཡོད་རེད། ཡར་སྒུར་མར་ཡར་བཞེས་མར་སྒུར་དེ་འདྲ་གི་ལས་ཀ་དང་ཧ་ཅང་མང་པོ་བྱེད་གི་ཡོད་རེད། ཞིང་འབྲོག་ལས་དེ་ཚོ་ཡིན་ན་འདང་འདུག་ཟེར། ཡིན་ན་མ་འདང་གི་མཚམས་གཉིས་འདུག་ཟེར། ཨེ་ཅི། ད་ལྟ་ང་ཚོས་བླ་མ་གྲྭ་བ་དེ་ཚོ་ལོ་ན་འགྲིག་འདུག་ད་ཆོས་པ་བ་དེ་ཟེར་ན་མི་འདུག་ད་དེ་འདྲ་གི་ཨོ་ད། རིགས་དེ་སྐད་རེད་ད་གཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན་ལས་བྱེད་ཀྱི་རིགས་དེ་ད་གཉིས་བྱས། གསུམ་པ་གཅིག་ག་རེ་བྱས་ཟེར་ན་ཚོང་པ་གི་རིགས་དེ་སྐད་རེད་ད་མང་པོ་ཅིག་ནོ་ད་ལྟ་གི་ཞིང་འབྲོག་ལས་ཀྱི་ལས་ཀ་དེ་སྡུག་པོ་ཞེ་པོ་ཅིག་ཚོ་ཁོ་ཚོའི་འགྱུར་ཡ་དེ་དངོས་གནས་དྲང་གནས་སྡུག་པོ་ཅིག་རེད་བསམ་ཚོར་བ་ནང་ཅིག་ཐོག་ནས་ཨ་ནི་ཅིག་སོ་སོ་སྐྱིད་པོ་ན་ཡིན་བསམ་ལྷོད་ལྷོད་བྱས་སྡོད་ཟ་བཏུང་དེ་ཟ་བཏུང་ཅིག་རག་སོང་དེ་ཟ་བཏུང་འདུག་བྱས་ནས་གཟུགས་པོ་གཡོ་སྒྱུ་མ་བྱས་ཀྱི་རྐྱེན་བྱས་ནས་འོ་ད་དེའི་ཐོག་ནས་ཅིག་སྐུའི་འཕྲོད་བསྟེན་མ་འདང་བ་ཆ་གཅིག་དེ་ནས་སླེབས་འདུག་ཟེར་དེ་རེད། གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ད་གནའ་ནས་ད་ཡི་བར་དུ་ནོ། ཨ་ནི་ཟ་ཡ་འཐུང་ཡ་དེ་ཡི་གི་ཨ་ནི་གནོན་ཤུགས་ཀྱི་འོག་ནང་ལོགས་ནོ་མགོ་འབུབ་མ་ཐུབ་ཀྱི་མི་རིགས་ཅིག་ཡིན་པ་སོང་ཙང་། ཨ་ནི་ག་རེ་ཟེར་ན། དྲེག་པ་རྒྱག་ཡ་རེད་མ་གཏོགས། ཨ་ནི་ལུས་ནང་ཟས་བཅུད་ཀྱི་ཐོག་ནས་བསམ་མ་གཏོང་བ་ཅིག་བཅུད་ཅིག་ཡོད་ར་ཟས་བཅུད་ཀྱི་ཐོག་ནས། ཉི་མ་གཅིག་ནང་ལོགས་རྫས་ག་རེ་ག་རེ་གཟུགས་པོ་ལ་དགོས་ཀྱི་ཡོད། སོ་སོ་གི་གཟུགས་པོ་གནས་བབ་ལ་ལྟོས་ནས་ད་མི་ཚང་མ་གཅིག་གྱུར་དུ་བཤད་ཐུབ་ཀྱི་མ་རེད། སོ་སོ་སོ་གི་ལུས་ཀྱི་གནས་བབ་ལ་བལྟས་ནས་ཁྱོད་ཉི་མ་གཅིག་ནང་མངར་ཆ་ག་ཚོད་དགོས་ཀྱི་ཡོད། ད་ནི་དེ་ནང་ལོགས་ནས་ད་དབྱིན་ཚིག་གི་ཐོག་ལོག་ཆོག་ཅེས་ད་ལྟ་ང་ཚོས་ཝི་ཊ་མིན་གྱི་རིགས་དེ་ཚོ་ག་ཚོད་ག་རེ་ག་རེ་ག་རེ་དགོས་ཀྱི་ཡོད། ད་པྲོ་ཊིན་གྱི་རིགས་དེ་ཚོ་ག་རེ་ག་རེ་དགོས་ཀྱི་ཡོད། ད་དེ་མེད་ཀྱི་གཞན་དག་གི་ཐོག་ནས་ག་རེ་ག་རེ་དགོས་ཀྱི་ཡོད། འོ་དེ་སྐད་བྲིས་ཏེ་ཐོག་ནས་སློབ་སྦྱོང་གི་མ་འདང་བ་བྱས་ནས་ཨིན་ཟ་མ་ཤེས་འཐུང་མ་ཤེས་ཀྱི་དེའི་རྐྱེན་བྱས་ནས་ཨིན་ཅི་ཡོང་འདུག་བསམ་གྱི་ཡོད། ད་གསུམ་པ་གཅིག་དེ་ག་རེ་ཡོང་འདུག་ཟེར་བ་ཡིན་ན་དེ་མེད་ཡ་བྱས་ནས་ཨ་ནི་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་ཟེར་ནས་མི་འདུག་ཁ་བ་གངས་ཅན་ལྗོངས་འདི་དངོས་གནས་བྱས་པ་ཡིན་ན་ང་ཚོས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་དར་ནས་ལོ་ངོ་1300་ཀྱི་རྒྱ་འགྲོ་ཚར་འཇོག་གི་མི་རིགས་ཅིག་ཡིན་ན་ཡང་། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ནི་རྩྭ་མགོའི་ཟིལ་པ་ཙམ་གྱིས་འཐུང་མི་བྱ་ཟེར་བ་དེ། སློབ་གསོ་དེ་བཟང་པོ་དེ་ང་ཚོས་ཀྱི་ཤ་དང་རུས་པའི་ཟུར་ནས་འཐེན་ཐུབ་མི་འདུག་ཟེར། དེ་འཐེན་ཐུབ་མེད་པ་སོང་ཙང་ཨ་ནི་ག་རེ་ཟེར་ན་ཆང་ཟེར་བ་དེ་ལ་ཨ་ནི་ང་ཚོ་གི་ལོ་གསར་ཚེས་པ་1་ཉིན་མོ་ནས་ཨ་ནི་ཆང་འཐུང་ཡོང་འདུག་ཨ་ཟེར། སིན་ཆང་ཡིན་ན་ཅིག་བཟོ་ནས་ཟེར་ད་དེ་འདྲས་ཀྱི་ཆང་འཐུང་ནས་མི་རིགས་དེ་ཨ་ནི་ཆང་ནི་ཧ་ཅང་དགའ་པོ་བྱས། ཨ་ནི་ཆང་གི་བཟོ་གྲྭ་རེད་འདུག་མི་རིགས་འདི་ཁྱིམ་ཚང་རེ་རེ་ནི་ཆང་གི་བཟོ་གྲྭ་རེད་འདུག་ང་ཚོ་ཆུང་དུས་ནང་ལོགས་ནང་ཚོ་གི་ཡོད་རེད། ང་ཚོ་གི་ཁྱིམ་ཚང་ནང་ལོགས་ཡིན་ན་ཆང་བཙོ་ས་གི་པོ་ཛ་ཟེར་བ་དང་པོ་ཛ་ཟེར་ནས་ད་ལྟ་དེ་ཅིག་ཡོད་རེད། ཨོ་ད་འདི་འདྲའི་གི་ཁྲོ་འོ་ཁྲོ་ཅིག་བཙུགས་དེ་གང་ནང་ལོགས་ནས་ད་སྦང་མ་ཟེར་བ་བླུགས་ས་དང་དེ་ཉིད་དེ་ཡི་གང་ནང་ལོགས་ནས་ད་ག་རེ་ལབ་དགོས་ཀྱི་ད་ལྟ་པོ་ཛ་ཟེར་བ་བཙུགས་པ་དང་དེ་ཉིད་དེ་ཡི་ནང་ལོགས་ནང་ད་ཨ་ཛུ་ལབ་རྫ་མ་ཅིག་ཡོད་དེ་བླུགས་ནི་དེ་གང་ཁྲོ་ཅིག་བླུགས་ཁྲོ་དེ་གང་ཆར་པ་བླུགས་ཨ་ནི་འོག་ནས་མེ་གཏོང་དེ་ཉིད་འབྲུ་ཏོག་ཙམ་ཡོད་རྒྱུ་དེ་འདྲའི་ཕར་བཙོ་ནས་སྡོད་ས་གི་དེ་འདྲའི་གི་ད་ཁྱིམ་ཚང་རེ་རེ་ནང་ལོགས་ནས་བོད་གངས་ཅན་པའི་གི་ཅ་ལག་དེ་འདུག་ཨ། དེ་འདྲ་སོང་ཙང་ཁོ་ཆང་གི་བཟོ་གྲྭ་རེད་འདུག་ཨ། དེ་མི་ཚད་གི་ད་ཁ་སང་ད་རིང་ངས་འདི་རེད་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལྟ་འདི་དུས་ཨ་ནི་ཁོ་ཚོ་ནང་ད་ལྟ་གི་བོད་ནང་ལོགས་གི་ད་གཅིག་པ་རེད་མི་འདུག་ཧ་ཡང་ན་ཆེན་པོ་ཅིག་བྱས་དེ་གི་དྲེག་པ་དེ་ཕར་ཕུད་དེ་ཡི་རྒྱུད་ནང་ལོགས་སུ་པ་ཡི་ན་ཅིག་དེ་ཨ་ནི་དེ་གང་ད་ག་རང་གི་ཁོ་ཚོ་ཨ་ནི་ཆང་བཙོ་ན་ཟེར་མི་འདུག་ཨ་རག་བཟོ་ཟེར་ན་མི་འདུག་དེ་འདྲའི་བཟོ་ནས་ཨ་ནི་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་ཁ་བ་གངས་ཅན་པའི་གི་ཨ་ནི་བོད་སྲིད་ཀྱི་ས་ཐོག་དེར་སྡོད་འདི་མཁན་གི་ཁྱིམ་ཚང་རེ་རེ་ནི་ཆང་གི་བཟོ་གྲྭ་རེད་ཤག་དེ་འདྲ་སོང་ཙང་དེ་ཚོ་སྤྲད་དེ་གི་ཨ་ནི་ཆང་དེ་འཐུང་། ཨ་ནི་ཆང་འཐུང་ཆང་འཐུང་ཆང་འཐུང་ཨེ་ཁྱིམ་པ་གྲོང་ལ་འགྲོ་བ་ད་དེ་འདྲའི་མང་པོ་ཅིག་གྲོང་ལ་འགྲོ་ནས་ཨ་ནི་དུས་མ་ཡིན་པ་བྱས་ནས་འཆི་འགྲོ་གི་འདུག་ཟེར། ད་ལྟ་ང་དངོས་སུ་གི་མྱོང་བ་གི་གྲུབ་པའི་གི་ད་ལྟ་ང་དགེ་ཕྲུག་མང་པོ་ཡོད་རེད་འདིར་གཡས་གཡོན་ནོ། ད་ངའི་དགེ་ཕྲུག་དེ་ཚོའི་གྲས་དེ་ཡིན་ན་མང་པོ་ཅིག་དེ་ཁ་ཤས་ནི་ཕ་ཡོད་ན་མ་མེད་པ་ཁ་ཤས་ནི་མ་ཡོད་ན་ཕ་མེད་པ། འོ་ད་དེ་འདྲའི་གི་ཁ་ཤས་ནི་ཕ་མ་གཉིས་ཆ་མེད་པ་གི་དེ་འདྲའི་མང་པོ་ཅིག་ཆགས་འདུག་ཡོད་རེད། དེ་སྐད་གྲས་དེ་ག་རེ་ཟེར་ན་ཕ་མ་དེ་ཚོ་ཞིབ་འཇུག་ཡ་བྱས་འདྲ་རེད། ཨ་ནི་མང་ཆེ་ཤོས་ཀྱིས། ཨ་ནི་ག་རེ་བྱས་ཟེར་ན་ཆང་འཐུང་ནས་དུས་མ་ཡིན་པའི་ཐོག་ནས་འཆི་བྱ་འཇོག་གི་དེ་འདྲ་གི་ཤ་སྟག་ནང་གི་ལོ་རྒྱུས་ཐོག་གནས་འདུག་འདུག་དེ་འདྲ་སོང་ཙང་དེའི་ཐོག་ནས་ཨ་ནི་ཆང་དེ་ཚོ་དཔེ་ཚད་ལས་བརྒལ་བ་བཏུང་ད་དུས་ཅན་ཆགས་འགྲོ་གི་འདུག་དེ་མ་ཚད་ག་རེ་ཟེར་ན་ང་ཚོས་རྟགས་ཚང་མ་ན་ཅིག་ག་རེ་མངོན་ཐུབ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ད་ལྟ་ཉེ་ཡི་གི་ཆ་ན་ང་ཚོ་བོད་ནང་ལོགས་ནང་ཚོང་པ་སྐད་གྲགས་ཆེན་པོ་ཅིག་ཆགས་སོང་པད་མ་དབང་ཆེན་ཟེར། ཡིན་ན་པད་མ་དབང་ཆེན་གྱི་ཚོང་དེ་ཁ་ལབ་འདུག་ཨ། ཁོས་ཚོང་ག་རེ་རྒྱག་ཟེར། ཨ་རག་གི་ཚོང་རྒྱག་གི་ཡོད་ཟེར། ཨ་རག་གི་ཚོང་རྒྱག་ཡ་དེ་ག་རེ་རེད་ཟེར། ཁྱོད་མ་རྒྱག་ན་ཨ་ནི་མི་རིགས་གཞན་དག་གིས་རྒྱག་འགྲོ་གི་འདུག་ཟེར། ཁྱོད་ཚོས་གཏོང་གཏོང་འདུག་འདུག་ཟེར། ཨ་ནི་མི་རིགས་གཞན་དག་ནས་གོ་སྐབས་དེ་སྤྲད་པ་ལ་ཁྱོད་གོ་སྐབས་ལེན་བྱས་ན་ཡག་ས་རེད་ཟེར། ཁོ་རང་སྐད་ཆ་དྲང་པོ་བཤད་ཀྱི་འདུག་དེ་འདྲ་སོང་ཙང་ཁོས་ཆང་གི་ཚོང་རྒྱག་ནས་དེ་བར་དུ་ནི་ཁོ་ཚོང་ཁུག་དེ་ད་ཆང་གི་ཚོང་རྒྱག་ནས་ནི་ཁོ་ཚོང་ནམ་མཁའ་ལ་ཡར་འགྲོ་ན་ག་རེ་བྱས་སོང་ཟེར་བ་ཡིན་ན་ད་ཚོང་པ་ཆེན་པོ་དེ་ཆགས་ཀྱི་འདུག་དེ་འདྲ་ཆགས་ཀྱི་ཡོད་དེ་ག་རེ་བྱས་ཟེར་ན། ང་ཚོ་ཁ་བ་གངས་ཅན་གྱི་བོད་རིགས་དེ་ཚོ་གྲས་དེ་ཆང་ལ་དགའ་པོ་ཡོད། ཆང་དེ་ཞེ་པོ་འཐུང་གི་ཡོད། རྟགས་ཚང་མ་མངོན་གསལ་དོད་པོའི་ཐོག་ནས་དེ་སྟོན་ཐུབ་ཀྱི་ཡོད་རེད། ད་ཡིན་ན་ཡང་ད་ཆང་གི་ད་ལྟ་ང་ཚོ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆང་འཐུང་མཁན་དེ་ངའི་སློབ་མ་མ་ཡིན་ཟེར། ང་དང་རྗེས་སུ་ཡོང་མི་དགོས། ང་དང་མཉམ་དུ་ཡོང་མི་དགོས་ཟེར་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་དོ་ནན་པོ་བྱས་ནས་གསུངས་ཡོད་རེད། ང་དེ་འདྲའི་གི་སློབ་གསོ་དེ་ཚོ་སྤྲད་དེ་ང་ཚོ་གི་སྤྱི་ཚོགས་འཐེན་ཐུབ་མི་འདུག་ཟེར། དེ་ནི་ལུང་པ་ཁ་ཤས་ནང་ལོགས་ནང་ད་བླ་མ་དགེ་བཤེས་ན་དེ་འདྲའི་གི་ཆང་དེ་ཚོ་བཅད་རྒྱུའི་ནུས་པ་ཏོག་ཏོག་ཅིག་ཐོན་འདུག་དེ་ཡིན་ན་ཕུན་སུམ་ཚོགས་པ་ཅིག་ཐོན་ཐུབ་མི་འདུག་ཟེར། ད་ཡིན་ནའང་སྔ་མ་ནས་ཡིན་ན་སྤྱི་ཚོགས་སྐྱོ་པོ་ཅན་ད་དེའི་བར་ནང་ཅིག་1959་ལོ་ནང་ལོགས་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད། གྱ་གཅིག་གྱ་གྲོང་དེ་གི་དེའི་རྗེས་སུ་ནང་ལོགས་ནང་ད་ཏེང་ཞའོ་ཕིང་གི་ཟེར་ན་མི་འདུག་དེའི་བུ་ཡང་ཧྥང་གི་ཆོས་སྒོ་ཕྱེ། ཆོས་སྒོ་ཕྱེ་གི་རྗེས་སུ་ནང་ལོགས་ནང་ཨ་ནི་ཅིག་ད་མི་ཚོ་གི་ཆོས་ནང་བྱས་ཆོག་སྐབས་དེ་དུས་ཆོས་ནང་ལོགས་ཆོས་སེམས་ནང་དང་དེ་འདྲ་གི་ཡག་པོ་ཅིག་སླེབས་ཡོད་གི། སྐབས་དེའི་སྐབས་སུ་ནང་ལོགས་ནང་ང་ཚོའི་ལུང་པ་ནང་ཆ་བཞག་པ་ཡིན་ན་ང་ཚོའི་ལུང་པ་ནང་ལོགས་ནང་ཨ་ནི་ཅིག་དགེ་བཤེས་ཆོས་གྲགས་ཟེར་གྱི་ཡོད། དགེ་བཤེས་ཆོས་གྲགས་ཀྱིས་འདུག་བྱས་ནས་ཨ་ནི་མི་ཚང་མ་ཆང་སྤང་བཅུག་ཨ་ནི་ཆང་གི་ཉེས་དམིགས་དེ་ཚོ་བཤད། ཆང་གི་ཉེས་དམིགས་དེ་ཚོ་བཤད་ནས་ཨ་ནི་ག་རེ་ལབ་ཟེར་ན། ཨ་ནི་ཅིག་ཆང་འཐུང་མཁན་དེ་རྗེས་མ་ཤི་འགྲོ་དུས་ན་ཨ་ནི་ཁ་ལ་ཁྲོ་ཆུ་བླུག་གི་རེད་ཟེར། དེ་འདྲའི་གི་ཅིག་རྣམ་སྨིན་དེ་འདྲ་འཁོར་ནས་ད་ཁྲོ་ཆུ་ཟ་འདི་གྱོན་མཁན་གི་དེ་འདྲ་ཆགས་གི་རེད་ཟེར། ཉེས་དམིགས་དེ་འདྲ་དེ་ཚོ་བཤད་ནས་ཨ་ནི་ག་ལ་གང་འཚམ་ཅིག་ང་ཚོ་ལུང་པ་ནང་ལ་ཆང་འཐུང་མཁན་མི་གཉིས་མ་གཏོགས་ཡོད་མ་རེད། དེ་ཡིན་ད་ཚང་མ་གིས་ཆང་སྤངས་པ་རེད། ཆང་སྤངས་ནས་ངའི་པ་ཕ་ཡིན་ན་སྔ་མ་ཆང་ཤུགས་ཆེན་པོ་ཞེ་པོ་འཐུང་མཁན་རེད་ཤག་སྐབས་དེ་དུས་ནང་ལོགས་ནང་ང་ཚོའི་རྒན་གྱིས་ད་དགེ་བཤེས་ཆོས་གྲགས་ཀྱིས་དེ་འདྲ་གསུངས་ནས་རྒན་གྱིས་ང་ཚོ་ཏོག་ཙམ་ཞེད་སྣང་སྐུལ་འགྲོ་འདྲ་ཟེར། ངའི་པ་ཕ་གིས་དེ་འདྲ་གསུངས་མྱོང་ཡོད། ད་པཱ་ལགས་དམ་པ་གིས་རྒན་གྱིས་ང་ཚོ་ཏོག་ཙམ་ཞེད་སྣང་སྐུལ་འདྲ་ཟེར། ཁོ་ག་རེ་ཟེར་ཆང་བཞག་མི་ཐུབ་པ་བྱས། ཁོ་ད་དཔེ་ཆང་དེ་སེམས་པ་ཞེ་པོ་ཆགས་ཡོད་ས་རེད། དེ་རྗེས་ནས་གཙང་མ་གཙང་རྐྱང་བཞག་འདུག་ང་ཚོ་དྲན་ཚར་རེད། ངའི་པ་ཕ་གིས་ཆང་འཐུང་ཟེར་བ་དེ་ཚོ་དེ་མི་སྲིད་པ་རེད། ད་དེ་ངས་མ་དྲན་སྔོན་ཙམ་ནང་ལ་དེ་དྲན་པ་མེད་ཀྱི་དུས་ཀྱི་ཅིག་ནང་ཡ་འདུག་སེ་བྱས་ནས་དེའི་སྐབས་སུ་ནང་ལ་དགེ་བཤེས་ཆོས་གྲགས་ཀྱིས་འདུག་སེ་བྱས་ནས་སྤང་བཅུག་བྱས་འཇོག་རེད་ཤག་གང་ལྟར་ཀྱང་དེ་འདྲའི་གི་ཆང་གི་ཉེས་དམིགས་དེ་ད་དེ་འདྲའི་གི་ཡོད་ཐག་ཆོད་ཅིག་རེད་འདུག་ཆང་གི་ཉེས་དམིགས་དེ་གི་ག་རེ་བྱས་ཟེར་ན་མི་དེ་གི་ད་གྱོང་གུད་ཆེན་པོ་ཞེ་པོ་རེད་འདུག་སྐབས་དེ་དུས་ནང་མི་ཚོ་གི་དུས་སང་ནས་ཅག་ཅག་བྱས་ནས་བཏང་འདུག་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་མི་གི་ཆང་གི་ཉེས་དམིགས་ད་ལྟ་དེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་དེ་དུས་ནང་སྐྱབས་འཇུག་ཆེན་པོའི་གི་གསུང་ཆོས་ནང་གནང་ཡོད་ཙང་དེའི་སྐབས་སུ་ནང་ལོགས་ནང་ཆང་གི་ཉེས་དམིགས་ཅིག་གསུངས་སྐབས་སུ་ནང་ལོགས་ནང་ཆང་དེ་གི་ཕུང་རུ་ཕུང་སྟངས་དེ་གསུངས་འདུག་དེ་གསུང་ཡ་དེ་དུས་སང་མི་ཚོ་གིས་བཞག་ནས་སྤེན་པ་ཚེ་རིང་གིས་ནི་པར་དེ་ཚོ་དང་བཞག་ནས་དེ་འདྲ་གི་བཏང་འདུག་འདུག་གང་ལྟར་ཀྱང་དེ་ཚོ་སྤྲད་དེ་དངོས་གནས་ཆང་གི་ཉེས་དམིགས་དེ་ཧ་ཅང་གི་ཆེན་པོ་རེད་ཤག་ད་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ནང་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅི། སློབ་སྦྱོང་ཚད་ལྡན་ཟེར་ཞེ་དྲག་མེད་འཇོག་གི་ནི་ང་ཚོ་བུད་མེད་མིན་པ་རིགས་ཅིག་ཡོད་རེད། དེ་སྐད་སྤྲད་དེ་གི་ཆང་ཏོག་ཙམ་འཐུང་ན་ཅིག་ལུས་ནི་དགོས་མཁོ་ཡོད་རེད་མདོག་མདོག་མང་ཚོགས་མགོ་སྐོར་གཏོང་དེ་འདྲ་བཤད་འདུག་འདུག་ཆང་གི་ལུས་ལ་དགོས་མཁོ་མེད་པ་དེ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཐོག་ནས་གསུང་དེ་སྐད་ལ་ལྟོས་ནས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཉེས་པོ་ནས་གནང་གི་མེད་པ། དེ་གི་ཕན་གི་མེད་པ། གནོད་འཚེ་མ་གཏོགས་མེད་པ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་པ་དེ་ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་ཐོས་བསམ་བྱེད་མཁན་ཚང་མ་གིས་མཐོང་མྱོང་ཡོད། ད་གཉིས་པ་ཅིག་ང་དོགས་པ་ག་ཚོད་ཡོད་རེད་ཟེར། སྐབས་དེ་དུས་ནང་ལོགས་ནང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆང་གཙང་གི་ཟིལ་པ་ཙམ་ཞིག་འཐུང་ཡ་ཡོད་མ་རེད། ཆང་འཐུང་ན་ངེད་ཀྱི་རྗེས་འབྲང་མེད་ད། ངའི་སློབ་མ་མེད་ད་ཟེར་དོ་ནན་པོ་ཞེ་པོ་ཅིག་གསུངས་བཞག་འདུག་ཡིན་ནའང་ང་ཚོའི་སྤྱི་ཚོགས་ཟེར་ན་མི་འདུག་སྨན་པ་ཟེར་ན་མི་འདུག་དེ་སྐད་ཁ་ཤས་ཅིག་གིས་ནི་ཆང་དེ་ལུས་ནི་དགོས་མཁོ་ཡོད་མདོག་མདོག་དེ་འདྲས་ཀྱི་གསུང་ཡ་གཉིས་དེ་འགལ་འདུ་ཆགས་ཀྱི་འདུག་དེ་དོན་དམ་པ་ག་འདྲས་ཡིན་ནའང་བསམ། སྐབས་དེ་དུས་ནང་ང་ས་རཱ་མཐོ་སློབ་ནང་ལོགས་ནང་ད་ང་ཚོ་ཚན་རྩལ་ཟབ་སྦྱོང་ཅིག་ཚོགས་ཡི་སྐབས་སུ་ནང་ནང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དང་འབྲེལ་ཡོད་ཀྱི་ཌོག་ཊར་ཁ་བ་ཟེར་འདུག་ཟེར་བྱས་ནས་ཨ་ནི་ཅིག་ཨ་མི་རི་ཀ་ནང་ལོགས་མཁས་དབང་ཆེན་པོ་ཞེ་པོ་ཅིག་འདུག་ཁོ་རང་ད་དེ་ཚོའི་གི་ཐོག་ནས་ཆང་དང་ད་དེ་འདྲས་ཀྱི་རྫས་ཀྱི་ཐོག་ནང་ལོགས་ནས་ཞིབ་འཇུག་རྐྱང་རྐྱང་བྱས་ནས་མི་ལོ་40་གྲངས་འགྲོ་ཚར་འཇོག་གི་དེ་འདྲས་ཅིག་རེད་ཤག་ཁོང་ནི་སྐབས་དེ་དུས་ནས་ངས་ཅིག་ཞུ་བ་ཡིན། ཆང་ཟེར་བ་དེ་ཨམ་ཆི་རིགས་ཅིག་གིས་ང་ཚོ་ལ་ལུས་ཏོག་ཙམ་དགོས་མདོག་མདོག་བྱས་འདུག་དེ་ཚོ་ཏོག་ཏོག་ཙམ་རིང་ང་ཚོ་ལུས་འགྲོ་ན་ཆང་གི་རྫས་དེ་གིས་ཨ་ནི་ང་ཚོ་ལུས་ཕན་ཐོགས་ན་གཞུང་ལུགས་གཞུང་དོན་གྱི་རྫས་སྦྱོར་རིམ་པའི་གི་ཐོག་ནས་ད་ག་འདྲ་ག་འདྲ་འགྲོ་གི་རེད་ཟེར་ཁོང་ནང་དྲི་བ་ཅིག་ཕུལ་བ་ཡིན་པ། དྲི་བ་དེའི་དྲིས་ལན་དེ་ཁོང་གིས་ག་རེ་གནང་སོང་ཟེར་ན་སྐབས་དེ་དུས་ནང་ཆང་གི་རྫས་དེ་རྫས་སྦྱོར་རིམ་པ་ལྔ་འགྲོ་སྟངས་ཀྱི་ཐོག་ནས་ང་ཚོར་འགྲེལ་བཤད་བརྗོད་སོང་། རྫས་སྦྱོར་རིམ་པ་ལྔ་ཡི་གི་འགྲོ་སྟངས་ཀྱི་གོ་རིམ་གྱི་ཐོག་ནས་ནི་ཐ་མ་ཟེར་ན་མི་འདུག་ང་ཚོའི་གི་ལུས། གནོད་པ་མ་གཏོགས་ཕན་པ་ཅུང་ཟད་ཀྱང་མེད་པ་འདུག་ཟེར་ནས་མཁས་དབང་ཁོང་གིས་འདུག་གསུངས་གནང་སོང་། དེ་འདྲ་སོང་ཙང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་ངོ་2500་གོང་ནས་གསུངས་བཞག་འཇོག་གི་ཆང་ཟེར་བ་དེ་ཉེས་དམིགས་ཆེན་པོ་ཡིན་པ་དེ། ད་ལྟའི་གི་མཁས་དབང་འདི་འདྲ་ཅིག་གི་མྱོང་བ་གི་གྲུབ་ཐུབ་ནི་མ་གཏོགས་གཞན་དེ་འདྲ་གི་མྱོང་བ་དང་ལྡན་མཁན་གི་མི་དེ་ཞེ་དྲག་གི་དཀོན་པོ་རེད་ཤག་བསམ་བསམ་ན་ཅིག་དང་། དེ་འདྲའི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་ངོ་2500་གོང་གསུངས་བྱ་རྒྱུ་སྐད་ཆ་དེ་ཨ་ནི་བདེན་པ་ད་ལྟ་ཡིན་ན་འགྱུར་བ་མེད་པ་འདི་འདྲ་ཅིག་གནས་འདུག་ཨ་ཟེར། ཐམས་ཅད་མཁྱེན་པའི་གི་གསུང་རང་རེད་བསམ་བསམ་ན་ཅིག་ཚོར་སོང་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན་ཆང་ཟེར་ད་ཅང་ཉེས་དམིགས་ཆེན་པོ་དེའི་ཐོག་ནས་ཨ་ནི་མ་འདང་བ་བྱས་ནས་ང་ཚོ་ཁ་བ་གངས་ཅན་པའི་གི་མི་རིགས་འདིའི་ནང་ལོགས་ནང་མི་མང་པོ་ཅིག་གི་ཚེ་སྲོག་དེ་དུས་མ་ཡིན་གྱི་ཐོག་ནས་འདུག་སེ་འཕྲོག་འགྲོ་གི་འདུག་ཟེར། ད་ཆང་དེའི་ནང་ལོགས་ལ་ཡང་ཆང་གི་རིགས་མང་པོ་ཅིག་འདུག་བ་ད། ད་ག་ཨ་རག་ཟེར་བ་དང་དེ་ནས་ཆང་ཟེར་བ་དང་ད་དུས་སང་ཡིན་ན་དབྱིན་ཇིའི་ཐ་སྙད་ཡིན་ན་བྱས་ན་ཨལ་ཀོ་ཧོལ་ཟེར་བ་དང་ཨ་ནི་བི་ཡར་ཟེར་བ་དང་ཝའིན་ཟེར་བ་དང་དེ་འདྲ་གི་སྡེ་ཚན་གསུམ་འདྲ་བོ་ཅིག་འདུག་སེ་བྱས་ནས་ཡོང་འདུག་འདུག་སྤྱི་ཚོགས་ནང་ལོགས། དེ་འདྲ་སོང་ཙང་དེ་ནི་བི་ཡར་ཟེར་བ་དེ་ཚོ་སྤྲད་དུས་ནང་མངར་ཆ་ཆེན་པོ་རེད་འདུག་དེ་སྐད་སྤྲད་དུས་བཏུང་ནས་མཐའ་མ་ནང་ལོགས་ལ་ག་རེ་བྱེད་བཞག་གི་འདུག་ཟེར་ན་དེ་གི་ན་ཚ་གཞན་དག་མང་པོ་བཟོ་གི་འདུག་ཁྱད་པར་དུ་གཅིན་སྙི་ན་ཚ་བཟོ་གི་འདུག་དེ་རེད། ད་ཝའིན་ཟེར་བ་དེ་སྐད་སྤྲད་དེ་གི་ད་ག་རང་གི་གནོད་འཚེ་ཆེན་པོ་རེད་འདུག་ཨ་རག་དེ་ད་མཆིན་པ་ཁོ་ན་ཁ་ཐུག་གྲང་ལ་བཏང་བཞག་གི་འདུག་ཁོ་ཚ་ཤུགས་ན་ག་རེ་ཡིན་ན་གང་ཤེས། དེ་འདྲའི་མཆིན་པ་གྲང་ལ་འགྲོ་ཚར་དུས་ཀྱི་མི་དེ་ཨ་ནི་གདོང་པ་ནག་པོ་ཆགས་འདུག་གདོང་པ་ནག་པོ་ཆགས་དེ་འདྲ་འདི་དེ་འདྲའི་གི་ཆ་བཞག་འཇོག་དེ་ཚོ་སྤྲད་དེ་ཧ་ཅང་གི་མང་པོ་མཐོང་བ་ཡོད་ཆང་འཐུང་དུས་ངས། ཁྱད་པར་དུ་ག་རེ་ཟེར་ན་ང་ཚོ་བོད་མི་རིགས་ཀྱི་འདིའི་ནང་ལོགས་ནང་དེ་འདྲའི་གི་གདོང་པ་ནག་པོ་ཆགས་པ་དེ་མང་ཙམ་མཐོང་བ་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་དེ་འདྲ་མང་པོ་མཐོང་བ་ཡོད་རེད། ད་ཡིན་ནའང་ཤ་ཚིག་ག་ལ་བཏང་ཉེན་མེད། ཕན་པའི་མེད་བྲོ་བ་མེད་ལབ་པ་ནང་བཞིན་གྱི་ངས་འདི་འདྲ་བཤད་འདི་རེད། བླ་རྒན་མགོ་སྐོར་ཁྱོད་ཇུས་གཏོགས་ག་རེ་ཡོད་རེད། ང་རང་ཚོ་ཀོ་ལེ་ཇི་ནང་བཏུང་ཡིན་ཟེར་རྣམ་པ་ཚོ་གི་དྲན་སྲིད་མདོག་ཁ་པོ་རེད་ཟེར། ཡིན་ནའང་རྣམ་པ་ཚོ་གི་དེ་དྲན་ཡ་དེ་དྲན་པ་དེ་ལག་རྟགས་ཅིག་དང་གནས་རྟགས་ཅིག་ཡིན་པ་དེ་རྣམ་པ་ཚོ་གི་ཚོར་ཐུབ་དགོས་ཀྱི་འདུག་ལབ་པ་དེར་ངས་ཟེར་ན། ག་རེ་ཟེར་རྣམ་པ་ཚོ་གི་འདུག་སེ་བྱས་ནས་སོ་སོའི་སྒོར་མོ་གི་བཏུང་རེད། ད་སོ་སོའི་ཀོ་ལེ་ཇི་ནང་བཏུང་དེ་ཡིན་ན་ཡང་། ག་རེ་ཟེར་རྣམ་པ་ཚོ་བཏུང་ཡ་དེ་སོ་སོ་སྐྱིད་པོ་ཅིག་དང་བདེ་པོ་ཅིག་ཡོང་ཡ་ཆེད་བཏུང་ཡོད་ར། སྐྱིད་པོ་དང་བདེ་པོ་ཡོང་མ་སོང་ཐ་མ་གྱོང་རག་སོང་ཨ་ལབ་པ་དེར། མདོར་ན་ང་ཚོ་ལས་ཀ་ག་འདྲ་ཅིག་ལས་ན་ཁེ་འདོད་ན་གྱོང་མི་འདོད་ཡིན་ཟེར་གདུང་འཇོག་ས་དེ་རེད། ང་ཚོ་འགྲོ་བ་མི་ག་འདྲ་ཅིག་ཡིན་ན་ཁེ་འདོད་པ་དང་གྱོང་དུ་འདོད་ཀྱི་ཡོད་མ་རེད། བྱས་ཙང་ཁེ་སྒྲུབ་ཤེས་ཡ་ཅིག་བྱེད་དགོས་ཀྱི་འདུག་གྱོང་དུ་མགོ་ཐོག་ལ་མ་འཁོར་བ་ཅིག་བྱེད་དགོས་ཀྱི་འདུག་ཟེར། ད་དེ་མི་ཤེས་པའི་དབང་གིས་ང་ཚོ་དེ་འདྲ་ཆགས་ཀྱི་འདུག་ཨ་ལ། ད་ཡིན་ན་སོ་སོས་ཤེས་ཀྱི་མེད་ན་ཡང་དེ་འདྲ་གི་བཤད་བཞག་འཇོག་དེ་སྐད་དྲིས་དུས་ནོ་སོ་སོ་ཡིད་ཆེས་ཀྱི་མི་འདུག་བརྟག་དཔྱད་བྱས་ཟེར། ཡིད་ཆེས་ཡིན་འདུག་ན་ཡིད་ཆེས་དེ་ལ་བརྟེན་ནས་སོ་སོར་ཕན་གྱི་འདུག་བསམ་གྱི་འདུག་ཟེར་ན་ཕན་100%ཕན་གྱི་རེད། དེའི་ཐོག་ནང་ལོགས་དངོས་གནས་དྲང་གནས་ཆང་དེ་ཚོ་བྲིས་ཏེ་མ་འཐུང་ན་ཡག་པོ་འདུག་ཟེར། ཁྱད་པར་དུ་ལ་དྭགས་པ་ནང་བཞིན་ཡིན་ན་སྐྱབས་མགོན་རིན་པོ་ཆེ་སྔ་མ་ཆང་ནི་དགའ་པོ་ཞེ་པོ་འདུག་བ། ལ་དྭགས་པ་དེ་ཚོ་ཆང་ནི་དགའ་པོ་ཞེ་པོ། སྐྱབས་མགོན་རིན་པོ་ཆེ་འུ་ཐུག་ནས་ག་རེ་གསུངས་ན་ཉུང་ཉུང་ཅིག་འཐུང་ཉུང་ཉུང་ཅིག་འཐུང་གསུངས་ར། ག་རེ་ཟེར་ཁོ་ཚོ་ནི་ཆང་མ་འཐུང་ཟེར་ལབ་ན་ཁོ་ཚོ་ཉོ་གི་མ་རེད། ཁོ་ཚོ་བཞག་གི་མ་རེད་དྲན་ཡོད་ར། རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་ལ་མཁས་པ་ཅན་ཉུང་ཉུང་ཅིག་འཐུང་ན་འགྲིག་རེད་གསུངས་ར་ད། ད་དུ་གསུང་གི་ཐུག་ཡོད། དོན་དག་རྡོག་རྡོག་བྱས་ན་དངོས་གནས་བྱུང་ན་ཡང་ལྟུང་བ་ཡོད་མ་རེད་རྣམ་པ་ཚོ། དེ་གི་གོ་བ་ལོག་ལྟ་ནས་ཨ་ནི་ཡང་ལ་དྭགས་ན་ཁ་ཚང་ད་རེས་དེ་འདྲ་བཤད་གི་འདུག་ལབ་གི་འདུག་ཨ། ཨ་ནི་རིན་པོ་ཆེ་གི་དགོངས་པ་རེད་ཨ་ཟེར་དེ་འདྲ་བྱས་ནས་ཆང་འཐུང་མཁན་འདུག་ལབ་གི་འདུག་དེ་ཚོ། རིན་པོ་ཆེ་གི་ཆང་འཐུང་ཟེར་དགོངས་པ་མ་རེད། རིན་པོ་ཆེ་དགོངས་པ་མ་རེད། རིན་པོ་ཆེ་གི་ཁྱོད་ཚོ་ཆང་འཐུང་ཁྱོད་ཚོ་ཆང་ནང་ལོགས་ནས་ཡང་དོན་མི་འདུག་རིན་པོ་ཆེ་ཨ་ཅེ་འུ་ཐུག་ནས་ནི་ཏིག་འཐུང་ན་འདི་རེད། མང་པོ་མ་འཐུང་ཟེར་ཏོག་ཏོག་ཙམ་མ་ཉུང་རུ་བཏང་ཐུབ་བྱས་ནས་གོང་ས་མཆོག་གི་ཐུགས་གསུངས་འདུག་ཡོད་ར། དེ་ལ་དྭགས་ནང་ལོགས་ནས་དངོས་གསུངས་ཚར་དེ་རེད། དེ་གི་དོན་གསུང་ཚིག་ཡུལ་དེ་ལ་དྭགས་རེད། དེ་ཡིན་ན་གོ་ཡ་དེ། ང་ཚོ་ཁ་བ་གངས་ཅན་པའི་མི་རིགས་ཡོངས་སུ་རྫོགས་པའི་ཧ་གོ་དགོས་ཡག་གི་གནད་དོན་ཆགས་ཡོད། དེ་འདྲ་སོང་ཙང་དུས་མ་ཡིན་པའི་གི་དེ་འདྲ་གི་ཆེ་བྱ་འཇོག་མང་པོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ད་ལྟ་ངའི་ཆོས་གྲོགས་ནི་ཡིན་ན་ད་ལྟ་གི་ང་ཚོ་འདི་འདྲ་བྱས་པ་དགོངས་པ་རྫོགས་ས་ཁོང་ཡིན་ན་དགུང་ལོ་ང་ལས་ཆུང་བ་ཡོད་རེད། ཡིན་དེ་འདྲ་གི་ཅི་ད་དགོངས་པ་རྫོགས་པ་དེ་ཞེ་དྲག་གི་ཕངས་པོ་རེད། དུས་མ་ཡིན་པ་བྱས་ནས་འདུག་སེ་བྱས་ནས་ཨ་ནི་དགོངས་པ་རྫོགས་སོང་དེ་ཚོ་སྤྲད་དེ་སྐུ་ཡི་འཕྲོད་བཞེས་མ་འདང་གི་རྐྱེན་གྱིས་ང་རང་གི་དེ་འདྲ་གི་ངོས་འཛིན་བྱས་འདུག་ཡོད། དེ་ནང་བཞིན་གི་ད་རིང་ང་འདིའི་ཐོག་ནས་བཅར་ནས་ཨ་ནི་འཛམ་གླིང་ས་ཕྱོགས་གང་དུ་བཞུགས་ཡོད་ཀྱང་ཨ་ནི་ཆོས་གྲོགས་རྣམ་པ་ཚོ་ཨ་ནི་སྐུ་ཡི་འཕྲོད་བཞེས་ཀྱི་ཐོག་ནས་ཤུགས་རྒྱག་རོགས་གནང་། སྐུ་ཡི་འཕྲོད་བཞེས་ཀྱི་ཐོག་ནས་ཤུགས་རྒྱག་པ་ཡིན་ན་མི་ཕན་པ་ཅིག་རེད་མི་འདུག་དེ་གི་ཕན་ད་ཡ་རེད་ཤག་ཁྱད་པར་དུ་ང་རང་ཚོ་གི་ཞིང་འབྲོག་ལས་བྱས་འདུག་ཞིང་ལས་བྱས་འདུག་ངས་དུས་ཚོད་དེ་དང་འཕྲོད་བསྟེན་ཧ་ལས་ཀྱི་ཡག་པོ་རེད་འདུག་ཤག་ཁོ་ཚོ། ད་ལྟ་ང་ཚོ་ང་སྡོད་ས་གི་དགོན་པ་འདི་ཡི་ནང་ལོགས་ནས་ང་ཚོ་གི་གནས་བརྟན་རྒན་པ་ཨ་ནི་བླ་རྒན་ཅིག་ཡོད། ད་ལོ་དགུང་ལོ་དེ་རེད། 89ལ་ཕེབས་ཡོད། ད་ལྟ་ཡིན་ན་ཧིར་འགྲོ་འདུག་གི་རེད། ད་ཁོང་དེ་འདྲ་ག་རེ་རེད་ཟེར་ན་ཁོང་ཞོགས་ཀས་ཡར་བཞེངས་ནས་བཟུང་ནས་དགོང་དག་ས་མ་རུབ་ཀྱི་བར་དུ་ཕྱག་ལས་གནང་འདུག་འདུག་ཕྱག་ལས་གནང་ཡར་ཡར་ཕེབས་མར་ཕེབས་ཕྱག་ལས་རྐྱང་རྐྱང་གནང་ཨ་ནི་མར་སྒུར་སྒུར་ཡར་སྒུར་སྒུར་ཅ་ལག་གི་དེ་འདྲ་གི་ལས་ཀ་མང་པོ་ཅིག་ཕྱག་ལས་གནང་འདུག་འདུག་ཕྱག་ལས་དེ་གནང་བ་དེ། ཁོ་ན་སྐུ་ཡི་འཕྲོད་བཞེས་ནང་ལོགས་ཕན་ཐོགས་བྱུང་ནས་ཨ་ནི་ཅིག་སྐུ་ལུས་ཐང་ཐང་དེ་འདྲ་ཡིན་འདུག་དེ་མི་ཚད་ད་ལྟ་ང་འདི་ངོ་ཤེས་པ་རྣམ་པ་ཚོར་ངས་བརྙན་དེ་ཐག་ལ་བཞག་དགོས། བལ་པོ་བ་སྤོ་ཅིག་ཡོད་རེད། སྤོ་དེ་ཡིན་ན་དགུང་ལོ་97ཆགས་ཕེབས། 97ནོ། ད་ལྟ་ཡིན་ན་ཧྲ་ཏག་ཏག་ཡོད་རེད། ཨ་མཆོག་དེ་ཅིག་ཁྲ་པོ་ཡོད་རེད་མ་གཏོགས། གཞན་དག་ཚང་མ། བཟང་ནི་ཧྲ་ཧྲ་རེད། ལུས་པོ་ཐང་ཐང་རེད། དགུང་ལོ་97ཕེབས་རེད། ཧ་ལས་ཀྱི་དེ་ཡོད་རེད། དེ་བརྙན་དེ་ངས་འདི་རྗེས་མ་མཐུད་རྣམ་པ་ཚོར་བཞག་དགོས། རྣམ་པ་ཚོ་གི་གཟིགས་དང་། बोलो। 98 वर्षको उमेरको बुढो है यो त। सबैले सुनिदेऊ, हेरिदिनु। हे कृष्ण, हे कृष्ण, भनौँ भने तपाईँहरूलाई पापै लाग्ने डर, नभनौँ भने कृष्णजीको गाली खाने डर। हे कृष्ण भगवान, शरण तिम्रो परेको छु, चाहेका कुरा मेरो पुरा होस् है ईश्वर भगवान, शरण तिम्रो। དེ་འདྲ་སོང་ཙང་ག་རེ་རེད་ཟེར་ཡིན་ན། ཁོང་ནི་ཡིན་ན་ཡང་མི་ཚེ་ནང་ལོགས་ཕྱག་ལས་གནང་ཡར་ཕེབས་མར་ཕེབས་ཕྱག་ལས་རྐྱང་རྐྱང་གནང་བསྡད་མཁན་གྱི་དེ་འདྲ་ཅིག་ད་ལྟ་དགུང་ལོ་མཐོ་པོ་དེ་ག་ཚོད་ཕེབས་ན། ཉི་མ་ཞོགས་ཀའི་ནང་ལོགས་ལ་བཞེངས་ནས་སྐོར་ར་ཕེབས་ནས་དེ་ང་ཚོ་དགོན་པ་སྐོར་ར་སྐོར་བ་ད་དེ་འདྲ་ཁོ་རང་དགོན་པ་སྐོར་ར་སྐོར་བསྡད་ཡ་དེ་གཙོ་བོ་ཁོ་རང་འཕྲོད་བསྟེན་རེད། ཆོས་ལུགས་ཀྱི་ཆ་ནས་བྱས་ན་ཁོ་རང་ཧིན་དུ་གི་ཆོས་ལུགས་བྱེད་མཁན་ཅིག་རེད། ནང་པའི་གི་དགོན་པ་དེ་ཚོ་སྐོར་ར་སྐོར་སྡོད་འདུག་དེ་ཚང་མ་དེ་ག་རེ་ཟེར། སྐུའི་འཕྲོད་བཞེས་ཀྱི་ཆེད་དུ་འདུག་ཟེར། དེ་འདྲ་སོང་ཙང་ལུས་དེ་འགུལ་དགོས་ཀྱི་འདུག་ཟེར། ལུས་དེ་འགུལ་ཟེར་དེ་འདི་འདྲའི་ནང་ཁ་བྲེལ་བྲེལ་འདི་འདྲ་འགུལ་གཅིག་པུ་འགྲིག་གི་མི་འདུག་ཟེར། སྐབས་རེ་ཏོག་ཏོག་ཙམ་རྒྱུག་སྐབས་རེ་མར་སྒུར་སྒུར་བྱས། ཡར་བཞེངས་བཞེངས་བྱས། དེ་འདྲ་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཅིག་ཆགས་འདུག་ཤག་ཟེར། དེ་འདྲ་ང་ཚོ་མྱོང་ཚོར། ཨ་ནི་དེ་མི་ཚད་ཀྱི་འཇར་པན་གྱི་སྔ་མ། དགུང་ལོ་105ཡི་སྐབས་སུ་ནང་ལ་འཇར་པན་གྱི་གནས་བརྟན་རྒན་པ་ཅིག་གིས་ནོ་ཡ་དྲི་བ་དྲིས་དུས། ད་ཁྱོད་རང་གིས་ང་ཚོ་འཛམ་བུ་གླིང་གི་མི་མང་ནང་ཨ་ནི་སྐུ་ཚེ་རིང་ཙམ་བཞུགས་ཡ་གི་ཨ་ནི་ཅིག་ནང་དོན་ཟེར་ན་མི་འདུག་སློབ་སྟོན་ཟེར་ན་མི་འདུག་མྱོང་བ་ཟེར་ན་མི་འདུག་དེ་འདྲ་ཞིག་གསུང་རོགས་གནང་ཟེར། སྐབས་དེ་དུས་ཁོང་ག་རེ་གསུངས་སོང་། ཁོང་གིས་རྡོག་རྡོག་བྱས་ཡ་ཡིན་ན། སོ་སོ་ལ་ཡོད་པའི་གི་ལུས་ཀྱི་དབང་པོ་ཟེར་ན་མི་འདུག་མིག་གི་རྐང་པ་ནས་བཟུང་སྟེ་མགོ་ནས་བཟུང་སྟེ་ཆ་ཤས་ཡོངས་སུ་རྫོགས་པ་དེ། བཞག་མ་ཤེས། འགུལ་ཟེར་དེ་ཚང་མ། ལག་པ་ཡིན་ན་ཡར་ནོར་བ་དང་འདི་འདྲ་འདི་འདྲ་འགུལ་ཟེར། རྐང་པ་ཡིན་ན་འགུལ་ཟེར། ཚང་མ་འགུལ་ཟེར། མིག་གིས་ཡིན་ན་ཡག་པོ་ལྟ་ཟེར། སྣ་གིས་ཡིན་ན་དྲི་མ་ཚོར་ཟེར། ཨ་མཆོག་གིས་ཡིན་ན་སྒྲ་ཡག་པོ་ཉོན་ཟེར། ལྕེ་གིས་ཡིན་ན་རོ་དེ་ཚོ་བྲོ་བ་ཡག་པོ་ལྟ་ཟེར། ཚང་མ་འགུལ་ཟེར། ཚང་མ་ལས་ཀ་སྤྲད་ལས་ཀ་སྤྲད་ཟེར། ད་དེ་རེད། ལས་ཀ་སྤྲད་ཟེར། ཚང་མ་ལས་ཀ་སྤྲད་འོང་། ལུས་ཡིན་ན། ཁོའི་གདམས་ངག་དེ་དེ་རེད། ང་ཚོ་མི་ཚེ་རིང་འགྲོ་ཡག་གི། གདམས་ངག་དེ་ཚོ་སྤྲད་དེ་གདམས་ངག་ཁྱད་པར་ཅན་རེད་བསམ་གྱི་ཡོད་རེད། ཁོ་ཚོས་མྱོང་བ་གི་ཐོག་ནས་བཤད་ཀྱི་ཡོད་རེད། སོ་སོའི་མི་ཚེ་གི་ཐོག་ནས། དེ་འདྲ་སོང་ཙང་ཅི། ད། རྡོག་རྡོག་བཤད་ཡ་ཡིན་ན། ང་ཚོའི་མི་ཚེ་ནང་ལོགས་ནང་གཡས་དང་གཡོན་དང་སྟེང་དང་འོག་དང་ག་འདྲ་ཅིག་ལྟ་བ་ཡིན་ན་ཡང་སྐུ་ཡི་འཕྲོད་བཞེས་ཟེར་བ་དེ། ཨ་ནི་ཅི། ད་ང་ཚོ་དུས་མ་ཡིན་པའི་འཆི་བ་དེ་སྐད་བྲིས་ཏེ་སྐུ་ཚེ་རིང་བཏང་ཡ་གི་ནུས་པ་ཅིག་ཡོད་ཐག་ཆོད་རེད་འདི་ཤག་ཟེར། དུས་ཀྱི་འཆི་བ་དེ་སྐད་བྲིས་ཏེ་ནི་རྣམ་པ་ཚོ་གི་ལས་ཀྱི་འཕེན་པ་རྫོགས་རེད། ད་དེ་བྱེད་ཡ་ཡོད་མ་རེད་ཟེར། རྣམ་པ་ཚོ་གི་སྒྲུབ་བྱེད་དེ་འགྲོ་མདོག་ཁ་པོ་རེད། དེ་ནས་དུས་མ་ཞིག་འཆི་བ་དེ་ལ་རྣམ་པ་ཚོ་གི་སྒྲུབ་བྱེད་དེ་འགྲོ་ཐུབ་ཀྱི་མི་འདུག་འགྲོ་ཐུབ་ཀྱི་མེད་པ་སོང་ཙང་རྣམ་པ་ཚོ་སྐུ་ཡི་འཕྲོད་བཞེས་དེ་གལ་འགངས་ཆེན་པོ་ཆགས་ཀྱི་འདུག་ཟེར་དེ། ད་ད་ལྟ་གི་སྐད་ཆ་དེ་ཚོ་བྲིས་ཏེ་ཏིས་ཀྱི་ལྟ་བ་གི་ཚད་ཐིག་ན་ཡོད་མཁན་དེ་སྐད་བྲིས་ཏེ་ཡིན་ལབ་དེ། དེ་འདྲ་སོང་ཙང་རྡོག་རྡོག་བཤད་ཡ་ཡིན་ན་རྣམ་པ་ཚོ་ནང་ཨ་ནི་ཅི། ད་རེས་སྐུ་ཡི་འཕྲོད་བཞེས་དེ་ཧ་ཅང་གལ་འགངས་ཆེན་པོ་རེད་འདི་ཤག་དེ་འདྲའི་གི་ཆ་ནས་རྣམ་པ་ཚོ་གི་མདུན་དུ་བཅར་ནས་བླ་རྒན་གྱི་སོ་སོའི་གི་ཨ་ནི། ཞོགས་དུང་ན་ཅིག་བརྗོད། བསམ་ན་ཅིག་བཏང་། དེའི་ཐོག་ནང་ལོགས་ཚིག་གཅིག་གཉིས་བཤད་ཡ་ཡིན། རྣམ་པ་ཚོ་ནི་ཏོག་ཙམ་ཕན་པའི་གི་ཨ་ནི་བླ་རྒན་ངོས་ནས་རེ་བ་ཞུ་གི་ཡོད་ས་དེ་རེད། ད་ཡང་ཁ་ཤས་ཁ་རྒྱག་པ་ཡོད་རེད། ཚུར་ཁ་ལ་རྟགས་གསལ་བཏང་མདོག་ཁ་པོ་རེད། ཁྱོད་རང་རྒྱགས་པ་རེད་འདུག་ཨ་ཟེར། དེ་འདྲའི་རྟགས་གསལ་བཏང་མདོག་ཁ་པོ། ཡིན་ན་ང་རྒྱགས་པ་རེད། ང་རྒྱགས་པ་རེད་ཟེར། ང་ཟ་ཡ་འཐུང་ཡ་དགའ་པོ་ཡོད་ཟེར། རྒྱགས་པ་རེད་ཟེར། ཡིན་ན་ད་ལྟ་ང་ན་ཚ་གས་གང་ཡོད་མ་རེད། ང་ཡིན་ན་ད་ལྟ་ན་ཚ་གས་གང་མེད་ནས་དངོས་གནས་དྲང་གནས་ཅིག་ལུས་པོའི་གི་ཐོག་ནས་འགུལ་སྐྱོད་གློད་ཀྱི་ཡོད་ཟེར། ཧུར་ཐག་པ་ཐག་གློད་ཀྱི་ཡོད་ཟེར། ཧུར་ཐག་པ་ཐག་གློད་ཀྱི་ཡོད། རྣམ་པ་ཚོ་གིས་ད་ག་རང་གློད་རོགས་གནང་ཟེར། མ་འོངས་པ་ན་ཅིག་མུ་མཐུད་ནས་ང་རང་ཡིན་ན་ལུས་ཀྱི་འཕྲོད་བསྟེན་དང་དེའི་ཐོག་ནང་ལ་ཤུགས་རྒྱག་ཐུབ་ཡ་གི་ང་རང་སྒེར་ངོས་ནས་ཡིན་ན་རེ་བ་དང་རེ་བ་ནང་བྱས་འདུག་ཡོད། ཡིད་ཆེས་འདྲ་བོ་བྱས་འདུག་ཡོད། ཨང་ཀི་དམ་བཅའ་ནང་བྱས་འདུག་ཡོད། རྣམ་པ་ཚོ་དེ་དེ་བཞིན་དུ་ཅིག་གནང་ཐུབ་ཡ་གི་ངའི་རེ་བ་ཡིན་ས་དེ་རེད། ཨ་ནི་ད་ལྟ་གོང་དུ་ནོ། ད་ངའི་འཛིན་གྲོགས་ཅིག་ད་ལྟ་སྙུང་གི་བཞེས་འདུག་ཡོད་ལོ་ཙོ། དེ་ནད་མེད་གསུང་སྒྲ་དེ་ཡོང་ཡ་གི་ཨ་ནི་རྣམ་པ་ཚོ་གིས་ཨ་ནི་སྨོན་ལམ་གནང་རོགས་གནང་། ཨ་ནི་དགོངས་པ་རྫོགས་བྱ་འཇོག་གི་ད་ལྟ་ཆོས་གྲོགས་ཞལ་བཟང་རེད། ཨ་ནི་ཁོང་ཡིན་ན་ཁོང་གི་ཐོག་ནས་ཡ་རྣམ་པ་ཚོ་གིས་ཨ་ནི་ཐུགས་སྨོན་བྱ་འཇོག་གནང་རོགས་གནང་ཟེར། ད་རིང་འདིའི་ཐོག་བཅར་འདུག་བྱས་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་། ཨ་ནི་ཅི་ད་རྣམ་པ་ཚོ་ནོ་སྐུ་ཡི་འཕྲོད་བཞེས་ཀྱི་ཐོག་ནས་ད་ང་ཚོ་མི་རིགས་འདིར་འདང་གི་མེད་པ་དེ་ང་ཚོས་ཁས་ལེན་བྱེད་རོགས་གནང་ཟེར། དེ་ཁས་ལེན་པའི་ཐོག་ནས་ང་ཚོ་གོམ་པ་འཇོག་རོགས་གནང་ཟེར། དེ་ཁས་ལེན་པའི་ཐོག་ནས་འཛམ་གླིང་གི་ཐོག་ནས་འཕྲོད་བསྟེན་གྱི་ཐོག་ནས་སློབ་གསོ་རྒྱག་མཁན་གྱི་སློབ་གསོ་དེ་སྐད་བྲིས་དུས་ན་དང་པོ་ཉིད་ཡིད་ཆེས་ཀྱི་མི་འདུག་ན་དེ་ཚོ་ལ་བརྟག་དཔྱད་དང་ཞིབ་འཇུག་གནང་རོགས་གནང་ཟེར། འོ་དེ་ཞུ་འདོད་བྱུང་། ཚང་མ་ནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཤོག་ཟེར་ཚང་འདིར་བཞག་ཡིན། ང་ཞུ་ཡ་གཅིག་ལྷག་ཤག་ག་རེ་རེད་ཟེར་ཡིན་ན་དེ་ནི་ང་ཚོ་འཛིན་གྲྭ་གཅིག་པ་ཚོ་ནང་ཅིག་བྱེད་ཡ་ཡིན་ན་ཐབས་ཤེས་འདི་འདྲས་བྱེད་ཀྱི་ཡོད་རེད་ཟེར་ན་རྒྱ་ཆེན་མང་ཚོགས་ལ་ཞུ་འདོད་བྱུང་། ད་ལྟ་ང་ཚོས་ཀྱི་འཛིན་གྲྭ་གཅིག་པ་བཙལ་ཡིག་ཆ་ནས་སྔ་མ་ང་ཚོ་ད་བོད་གངས་ཅན་པའི་ནང་ལོགས་ནང་ད་འཛིན་གྲྭ་ཤུགས་ཆེ་ཤོས་དེ་ང་ཚོ་ཡིན་གྱི་རེད། སྐབས་དེ་དུས་ཀྱི་ང་ཚོ་འཛིན་གྲྭ་དང་པོ་ཡར་འགྲོ་ཡི་སྐབས་སུ་ནང་འཛིན་གྲྭ་གཅིག་པ་ནང་ལོགས་ནང་མི་ག་ཚོད་ཡོད་རེད་ཟེར་ན་མི་287ཡོད་རེད་ཟེར། ང་འཛིན་གྲྭ་གཅིག་པ་མིང་གཅིག་པ་དེ་ཚོ་འདུག་ཟེར་གསུངས་གནང་འདུག་མིང་ཆེན་པ་ཟེར་རེད། སྐབས་དེ་དུས་ནི་ང་ཚོ་གི་ད་འགན་འཁུར་མཁན་ཅིག་ཡོད་ར། འཛིན་གྲྭ་གི་འོང་དེ་སྐད་བྲིས་འདུག་གསུངས་གནང་འདུག་དེ་འདྲ་ཅིག་བརྩི་དགོས་པ་ཡིན་ན་ཁ་བ་གངས་ཅན་ལྗོངས་སུ་ནང་ལོགས་ནང་ང་ཚོས་ཀྱི་སློབ་གཉེར་ཁང་ག་ཚོད་ཅིག་བྱུང་ཡོད་ན་ཡང་དེ་ནང་ལོགས་འཛིན་གྲྭ་གཅིག་པ་མི་287བྱས་པ་དེ་བྱུང་ཡོད་མ་རེད་ལབ་འདུག་འདས་པའི་ལོ་རྒྱུས་བྱུང་ཡོད་མ་རེད། ཨ་ནི་མ་འོངས་པའི་ལོ་རྒྱུས་ནང་ལ་དེ་འདྲ་གི་དཀའ་ལས་ཁག་པོ་ཡིན་ས་རེད་བསམ་འདུག་གང་ལྟར་ཀྱང་ང་ཚོས་ཀྱི་འཛིན་གྲྭ་གཅིག་པ་དེ་ཧ་ཅང་གི་མང་པོ་ཡིན་པ་དེ་ལ་བརྟེན་ནས་ཨ་ནི་ང་ཚོ་དེ་སྐལ་བ་བཟང་པོ་ཅིག་ཏུ་ཚོར་གྱི་ཡོད་ས་དེ། ད་ད་ལྟ་ང་ཚོ་འཛིན་གྲྭ་གཅིག་པ་དེ་ཚོ་ག་རེ་བྱས་ཡོད་ཟེར། འཛིན་གྲྭ་གཅིག་པ་མང་པོ་ཅིག་ད་བོད་ནང་ལོགས་ཕར་ཕེབས་མཁན་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་མཁན་ཡོད་རེད། ད་ང་ཚོ་གྲྭ་ས་ལ་བཞུགས་མཁན་གྱི་འཛིན་གྲྭ་གཅིག་པ་ག་ལ་གང་འཚམ་ཅིག་ཡོད་རེད། ད་གྲྭ་སར་བཞུགས་མཁན་དེ་ཚོ་ཁ་སང་ད་ང་ཚོ་འཛིན་གྲྭ་གཅིག་པ་དེ་དགོངས་པ་རྫོགས་འགྲོ་དུས་ནང་བསང་ཚོགས་ཚོགས་འདུག་ཅེས་ནས་བསྔོ་སྨོན་གནང་རེད། ད་དེ་དེ་བཞིན་དུ་རེད། ཨ་ནི་ས་གནས་གཞན་དང་གཞན་དག་དེ་ཚོ་ཚང་མ་ནས་ཡིན་ན་ད་འདུག་སེ་གནང་ཡོད་མདོག་ཁ་པོ་རེད། ང་སྡོད་ས་གི་འདི་ནང་ལོགས་ནས་ང་ཚོ་འཛིན་གྲྭ་གཅིག་པ་ང་ཚོ་མི་དྲུག་ཡོད། ང་ཚོ་མི་དྲུག་དེ་ཡང་ཨ་ནི་ང་ཚོ་འདི་ནས་ཅིག་ཚོགས་ཅིག་ཚོགས། ཨ་ནི་སྨོན་ལམ་ཅིག་འདོན། ད་འདུག་སེ་བྱས་པ་ཡིན། ད་དེ་ནང་བཞིན་གྱི་ཨ་ནི་ཅིག་འཛིན་གྲྭ་གཅིག་པ་མང་པོ་མེད་ས་དེ་ཚོ་ཡིན་ན་བསྔོ་བ་སྨོན་ལམ་ཅིག་བྱེད་ཀྱི་ཡོད་ཨ། དེ་ད་ང་ཚོ་100%ས་ཡིག་འཇོག་ཆོག་གི་རེད་ལབ་པ་དེ་ད་དེ་རེད། དེ་འདྲ་སོང་ཙང་ང་ཚོ་འཛིན་གྲྭ་གཅིག་པའི་གི་ཐོག་ནས་ཨ་ནི་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་སྟངས་ནང་གི་གནད་དོན་ནང་གི་གྲྭ་སའི་གི་འཛིན་གྲྭ་གཅིག་པ་དེ་ཚོ་འདུག་སེ་བྱས་ནས་ཆགས་བསྡད་ཡོད་ཟེར། རྒྱ་ཆེ་མང་ཚོགས་འདི་ཞུ་འདོད་བྱུང་། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ན། ཁྱོད་ཚོ་འཛིན་གྲྭ་གཅིག་པ་དེ་འདྲ་ང་ཚོ་གྲྭ་ས་ལ་སྡོད་མཁན་གྱི་གྲྭ་ས་ལ་སྡོད་བཞག་ཆོག་གི་ཨ་ནི་གྲྭ་པ་དེ་ཚོ་སོ་སོ་འཛིན་གྲྭ་གཅིག་པ་དེ་ཨ་ནི་ཅིག་ད་མི་ཚེ་འདི་ཡི་ནང་ལོགས་ན་ད་དགེ་རྒན་དང་ཕ་མ་ཕར་ཕུད་པའི་གི་ཨང་གསུམ་པ་དེ་ཨ་ནི་ཁོ་ཚོ་རེད་ཟེར། ད་ང་ཚོ་ལོ་ཡར་མཐོ་འགྲོ་རེད། ཨ་ནི་དགེ་རྒན་དེ་ཚོ་ནི་དགོངས་པ་རྫོགས་འགྲོ་གི་ཡོད་རེད། ཕ་མ་དེ་ཚོ་ནི་དགོངས་པ་རྫོགས་འགྲོ་གི་ཡོད་རེད། ད་འཇིག་རྟེན་གྱི་ཁམས་ནང་ལོགས་ང་ཚོ་ད་བློ་སྤྲད་ཚར་ཟེར་ན་འདྲ། བློས་བཀལ་ཚར་ཟེར་ན་འདྲ། སེམས་ཉེ་ཚར་ཟེར་ན་འདྲ། ད་ང་ཚོ་གྲྭ་རྒན་དེ་ཚོ་ཡིན་ན་འཛིན་གྲྭ་གཅིག་པ་དེ་ཆགས་བསྡད་ཡོད་རེད་ཟེར། ད་དེ་ངས་རྒྱ་ཆེ་མང་ཚོགས་ནས་དེ་འདྲ་ཅིག་ཞུ་འདོད་བྱུང་། དེ་ནང་བཞིན་གྱི་ཨ་ནི་སྤྱི་ཚོགས་གཞན་དང་གཞན་དག་ནང་ལོགས་ཀྱི་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི། འཛིན་གྲྭ་གཅིག་པ་དེ་ཚོ་ཡིན་ན་དེ་འདྲ་གི་འཛིན་གྲྭ་གཅིག་པའི་གི་འདུ་ཤེས་དེ་དེ་འདྲ་གི་སྐྱེ་ཐུབ་ན་ཡག་པོ་ཡོད་རེད། ད་འཛིན་གྲྭ་གཅིག་པའི་གི་འདུ་ཤེས་དེའི་ནང་ལོགས་ནང་ཨ་ནི་ག་རེ་སླེབས་ཀྱི་མ་རེད་ཟེར་བ་ཡིན་ན། མི་རིགས་ཀྱི་དབྱེ་བ་སླེབས་ཀྱི་མ་རེད། ཨ་ནི་ཅིག་བོད་གངས་ཅན་པ་གཅིག་པུ་ཡིན་ན་ཆོལ་ཁ་གི་དབྱེ་འབྱེད་སླེབས་ཀྱི་མ་རེད། ཚང་མ་གཅིག་པ་བྱས་ནས་འདུག་སེ་བྱས་ནས་འཚོ་བ་དེ་ཡོང་ཐུབ་ཀྱི་རེད། དེ་འདྲ་སོང་ཙང་འཛིན་གྲྭ་གཅིག་པའི་གི་འདུ་ཤེས་དེ་འཇིག་རྟེན་གྱི་ཁམས་ནང་ལོགས། འཛིན་གྲྭ་གཅིག་པའི་ཕན་ཚུན་གྱི་བརྩི་བཀུར་དེ་གིས་འཇིག་རྟེན་གྱི་ཁམས་ནང་ལོགས་ལ་ཡ། འཛམ་བུ་གླིང་འདི་སྒང་ལ་ཡ། ཕན་ཐོགས་པ་ཅིག་མ་གཏོགས་གནོད་འཚེ་ཟེར་བ་དེ་གང་ཡང་འབྱུང་གི་མ་རེད་ཟེར། ངས་རྣམ་པ་ཚོ་ནས་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྣམ་པ་ཚོ་ཡིན་ན་ཨ་ནི་ཅིག་གྲྭ་སའི་གི་འཛིན་གྲྭ་གཅིག་པའི་གི་དེའི་གི་བར་དུ་ནང་ཨ་ནི་དམ་ཚིག་འོ་ཆུ་གཅིག་འདྲེས་ཡིན་པ་དེ་ཨ་ནི་འཇིག་རྟེན་ཁམས་ནང་ལོགས་ཀྱི་མི་ཤ་དེ་ཚོ་དང་དེ་འདྲ་མང་པོ་ཅིག་གིས་ཚོར་ཐུབ་ན་ཡག་པོ་འདུག་ཟེར་ངས་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ནས་ཡ་ད་ག་རང་ཡིན་འོ། रेपुंग लोसेलिंग मठ तिब्बती बौद्ध धर्म की गेलुग परंपरा का एक प्रमुख शिक्षालय है। इसका मूल मठ तिब्बत के ल्हासा में 1416 ईस्वी में महान विद्वान जमयांग चोजे ताशी पाल्देन द्वारा स्थापित किया गया था। वह समय तिब्बती शिक्षा, दर्शन और साधना का स्वर्णकाल माना जाता है। मूल मठ में हजारों भिक्षु रहते थे और गहरी आध्यात्मिक परंपराएं विकसित होती थीं। तिब्बत से विस्थापन और कठिन समय। 1959 में तिब्बत की राजनीतिक परिस्थितियों के कारण बहुत से भिक्षुओं को अपना देश छोड़ना पड़ा। उनके सामने अपनी परंपरा, धर्म और संस्कृति को बचाने की बड़ी चुनौती थी। धर्मगुरु 14वें दलाई लामा के मार्गदर्शन में भारत ने तिब्बतियों को आश्रय दिया। इसी समय दक्षिण भारत के कर्नाटक राज्य में तिब्बती शरणार्थियों के लिए कठिन शुरुआत। पहले समय में यहाँ न तो भवन थे, न भोजन की व्यवस्था, न ही अध्ययन के लिए उचित स्थान। भिक्षुओं ने जंगलों को साफ किया, मिट्टी खोदी, खुद से झोपड़ियां बनाई और धीरे धीरे एक छोटे से प्रार्थना कक्ष से मठ की शुरुआत हुई। कठिन परिस्थितियों के बावजूद उनका मनोबल अटूट था। उनके लिए यह सिर्फ रहने की जगह नहीं, बल्कि धर्म, शिक्षा और करुणा की परंपरा को जीवित रखने का संकल्प था। विकास और प्रतिष्ठा। कुछ ही वर्षों में दुनिया भर के दानदाताओं, भारतीय सरकार और तिब्बती समुदाय के समर्थन से मठ तेजी से विकसित हुआ। आज यहाँ हजारों भिक्षु अध्ययन करते हैं। तिब्बती दर्शन, तर्कशास्त्र, विनय, मध्यमक, अभिधर्म आदि विषय पढ़ाए जाते हैं। गेलुक परीक्षा प्रणाली के अनुसार यहाँ से कई गेशे ला रंपा विद्वान निकलते हैं। ध्यान, संयम और करुणा के अभ्यास को अत्यंत महत्व दिया जाता है। मठ के विशाल प्रार्थना हॉल, सुंदर मूर्तियां, शांत वातावरण और अनुशासन इसे एक आध्यात्मिक धरोहर बनाते हैं। संस्कृति और परंपरा का केंद्र। द्रेपुंग लोसेलिंग मठ केवल शिक्षा का केंद्र नहीं, बल्कि तिब्बती संस्कृति को सुरक्षित रखने का स्थान भी है। यहाँ तिब्बती भाषा और साहित्य, पारंपरिक कला, संगीत और मंत्रोच्चार, धार्मिक समारोह, सबको सहेज कर रखा गया है। विश्व में शांति का संदेश। मठ के भिक्षु समय समय पर भारत और विदेशों में शांति यात्रा और संवाद कार्यक्रम भी करते हैं। वे लोगों को करुणा, अहिंसा, आंतरिक शांति, मानवता की एकता का संदेश देते हैं। विशेष रूप से लोसेलिंग मठ का mind and life कार्यक्रम पश्चिमी वैज्ञानिकों और भिक्षुओं के साथ मिलकर ध्यान और मन के अध्ययन पर काम करता है। दलाई लामा का आशीर्वाद। दलाई लामा ने कई बार इस मठ का दौरा किया है। I am very, very happy, indeed great honor, come to participate here. Timing this famous Drepung Monastery since established now 600 years. और इसे तिब्बती शिक्षा की धरोहर कहा है। उनके अनुसार लोसेलिंग मठ न केवल तिब्बती लोगों के लिए, बल्कि पूरी दुनिया के लिए आध्यात्मिक प्रकाश है। आज का लोसेलिंग मठ। दक्षिण कर्नाटक के शांत वातावरण में स्थित यह मठ अब एक विशाल परिसर है, जहां भिक्षु सुबह से रात तक अध्ययन, साधना और सेवा करते हैं। आगंतुक ध्यान और आध्यात्मिक शांति का अनुभव लेते हैं। युवा भिक्षुओं को करुणा, अनुशासन और ज्ञान की शिक्षा दी जाती है। यह मठ तिब्बती बौद्ध धर्म की परंपरा को नई पीढ़ियों तक पहुंचाने में महत्वपूर्ण भूमिका निभा रहा है। संक्षेप में, द्रेपुंग लोसेलिंग मठ की कहानी संघर्ष, समर्पण और आध्यात्मिक शक्ति की कहानी है। तिब्बत से शुरू हुई यह परंपरा भारत की भूमि में नई ऊर्जा और नए जीवन